པིཊ་ཧེག་སེད་ནི་ཨི་རག་དང་ཨབ་གྷ་ནི་སི་ཐན་དང་དེ་བཞིན་གོ་ཏེ་ན་མ་བཅས་ཀྱི་ནང་ལ་ཨ་མི་རི་ཀའི་དམག་ཞབས་གནང་མྱོང་མཁན་ཞིག་ཡིན་པ་རེད། འོན་ཀྱང་ཁོང་གིས་ཧྥོག་སི་བརྙན་འཕྲིན་ལས་རིམ་གྱི་མདོ་འཛིན་པ་གནང་ཡོད་པ་ལས། དེ་མིན་སྒྲིག་འཛུགས་ཆེན་པོ་ཞིག་གི་འགོ་ཁྲིད་འཛིན་སྐྱོང་གི་ཉམས་མྱོང་མེད་པ་རེད། I think this is an extremely unusual pick. འདི་ནི་ཧ་ཅང་རྒྱུན་ལྡན་མིན་པའི་འདེམས་བསྐོ་ཞིག་རེད། འདི་ནི་འགོ་འཛུགས་ཀྱི་ལས་དོན་ཅིག་མ་རེད། ལས་དོན་འདིའི་ཐོག་ལ་ཡོང་མཁན་དེ་ལ་འཛིན་སྐྱོང་གི་ཉམས་མྱོང་ཆེན་པོ་ཡོད་པ་ཞིག་དགོས་ངེས་རེད། དེ་བཞིན་པིཊ་ཧེག་སེད་ཀྱིས་ད་ལྟའི་དམག་སྲིད་ལྷན་ཁང་གི་ཕྱོགས་སྣ་འཛོམས་དང་འདྲ་མཉམ་གྱི་སྲིད་བྱུས་དེ་ལ་སྐྱོན་བརྗོད་གནང་སྟེ། བདེ་སྲུང་ལྷན་ཁང་འདི་ལ་བསྒྱུར་བཅོས་མང་དག་ཞིག་གཏོང་དགོས་ལུགས་ཀྱི་དགོངས་འཆར་གསུངས་པའི་ཐོག་ནས། ཁོང་རང་ལ་གདེང་འཇོག་དང་ངོས་འཛིན་གོང་མཐོར་གཏོང་ཐབས་གནང་ཡོད་པ་རེད། There is no black, white, or brown in our ranks. ང་ཚོའི་དམག་ཞབས་གོ་རིམ་གྱི་ནང་ལ་ནག་པོ་དང་དཀར་པོ་སོགས་ཀྱི་དབྱེ་བ་ཡོད་མ་རེད། ང་ཚོ་ཚང་མའི་ཁྲག་གི་མདོག་དེ་དམར་པོ་རེད། ང་ཚོའི་སྟོབས་ཤུགས་དེ་ནི་ཕྱོགས་མང་མཉམ་འཛོམས་ཀྱི་ཐོག་ནས་མ་ཡིན་པར། ང་ཚོའི་གཅིག་སྒྲིལ་གྱི་ནུས་པ་དང་། རྒྱལ་ཁབ་དང་ཁྱིམ་ཚང་ནང་མི་དང་ཕན་ཚུན་གྱི་དབར་ལ་དགའ་ཞེན་གྱི་ནུས་པ་འདིའི་ཐོག་ནས་རེད། Each other. དེ་བཞིན་པིཊ་ཧེག་སེད་ཀྱིས་བུད་མེད་རྣམས་འཐབ་འཁྲུག་དམག་ས་ནས་ཕྱིར་འཐེན་བྱེད་དགོས་ལུགས་གསུངས་ཡོད་པ་རེད། I'm straight up. ངས་ཐད་ཀར་ཞུ་རྒྱུ་ཞིག་ལ། བུད་མེད་ཚོ་ལ་འཐབ་འཛིང་གི་ལས་འགན་སྤྲོད་རྒྱུ་ཡོད་མ་རེད། དེ་ཡིས་ང་ཚོ་ལ་ཕན་ཐོགས་མེད་པའི་ཁར་ལ། འཐབ་འཁྲུག་དེ་དག་རྙོག་གཞི་ཇེ་ཆེར་གཏོང་གི་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་མཚོ་དམག་དཔུང་སྡེ་ཡིས་ཕྱི་ལོ་2014་དང་15འི་ནང་ལ། སྐྱེས་པ་ཕོ་གཅིག་པུའི་དཔུང་སྡེ་དང་ཕོ་མོ་མཉམ་སྡེབ་ཀྱི་དཔུང་སྡེའི་དབར་ལ་ཁྱད་པར་གྱི་ཐོག་ལ་ཉམས་ཞིབ་གནང་བའི་བརྒྱུད་ནས། སྐྱེས་པ་ཕོ་གཅིག་པུའི་དཔུང་སྡེ་དེ་དག་མགྱོགས་པ་དང་ནུས་ཤུགས་ཆེ་བ་ཡོད་ཀྱང་། ཕོ་མོ་མཉམ་སྡེབ་ཀྱི་དམག་དཔུང་དེ་དག་གིས་དཀའ་རྙོག་སེལ་རྒྱུའི་རིག་རྩལ་ཆེ་བ་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོയ്ଡ་ཨོ་སི་ཊིན་གྱིས་བུད་མེད་དམག་ཞབས་པ་ཚོ་ལ་འདི་ལྟར་གསུངས་ཡོད་པ་རེད། I think our women add significant ངའི་བསམ་ཚུལ་བྱས་ན། བུད་མེད་ཀྱིས་ཨ་མི་རི་ཀའི་དམག་དཔུང་ལ་དགེ་མཚན་ཆེ་བའི་རིན་ཐང་འབུལ་ཐུབ་ཡོད་རེད། ང་ཚོ་ལ་ཁྱེད་ཚོའི་དགོས་མཁོ་ཡོད་རེད། ཁྱེད་ཚོའི་དམག་ཞབས་ཀྱི་སྲི་ཞུ་འདི་ལ་ང་ཚོས་ཡིད་ཆེས་དང་བསྔགས་བརྗོད་ཞུ་གི་ཡོད། Fighting force on earth. འོན་ཀྱང་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་ཧར་ཝར་དང་པྲིན་སི་ཊོན་གཙུག་ལག་སློབ་གྲྭར་སློབ་གཉེར་གནང་ཡོང་མཁན་པིཊ་ཧེག་སེད་ནི་ཨ་མི་རི་ཀར་ཡིད་ཆེས་བརྟན་པོ་ཡོད་མཁན་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་པིཊ་ཧེག་སེད་རྒྱལ་སྲུང་དྲུང་ཆེའི་འོས་མི་ལ་འདེམས་སྒྲུག་གནང་པའི་རྗེས་སུ། ཁོང་གི་ཐོག་ལ་2017་གྱི་ནང་ལ་བུད་མེད་ཞིག་གི་ཐོག་ལ་ཆགས་སྲེད་ཀྱི་བཙན་ཤེད་བྱས་པའི་རྙོག་གླེང་གི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཧེག་སེད་ཀྱིས་སྐབས་དེར་འདིའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་མི་ཡོང་པའི་ཆེད་དུ་སྐྱོན་འཛུགས་བྱེད་མཁན་བུད་མེད་དེ་ལ་ལྐོག་རྔན་དངུལ་སྤྲད་ཡོད་པ་ངོས་ལེན་གནང་ཡོད་པ་རེད། དེ་བཞིན་ཁོང་གིས་འབྲེལ་བ་དེ་ནི་ཕན་ཚུན་གཉིས་མོས་ཡིན་ལུགས་ཀྱང་གསུངས་ཡོད་པ་རེད། The matter was fully investigated, and I གནད་དོན་འདི་ལ་དྲི་ཞིབ་ཆ་ཚང་བྱས་ཟིན་པ་རེད། ངའི་ཐོག་ལ་ཉེས་མེད་དཀར་འདོན་བྱུང་ཡོད་རེད། ཧེག་སེད་ཀྱི་འོས་གཞི་འདིའི་ཐོག་ལ་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་གིས་རྒྱབ་སྐྱོར་དང་བཀའ་འཁྲོལ་ཐོབ་པ་དགོས་ངེས་ཡིན་པ་རེད། སྤྱི་མཐུན་ཚོགས་པར་ད་ལྟའི་ཆར་ལ་གྲོས་ཚོགས་གོང་མའི་ནང་ལ་གདན་གྲངས་གསུམ་གྱི་ཐོག་ནས་འཐུས་མི་གྲངས་མང་ཡོད་ཀྱང་། ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། དེ་ཡིས་ཁོང་ལ་བཀའ་འཁྲོལ་འགན་ལེན་ཐུབ་རྒྱུ་ཁག་པོ་ཡིན་པ་རེད། དེ་བཞིན་ཁོང་གིས་བུད་མེད་དམག་ཞབས་པའི་ཐོག་ལ་ལྟ་ཚུལ་འདི་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་མང་པོ་ཞིག་གིས་མོས་མཐུན་གནང་གི་མེད་པ་རེད། སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་ལས་དུས་དང་པོའི་སྐབས་སུ་རྒྱལ་སྲུང་དྲུང་ཆེ་ཁག་དང་མཉམ་དུ་ཁོང་གི་འབྲེལ་བ་དེ་སྟབས་བདེ་ཞིག་བྱུང་མེད་པ་རེད། ཌོ་ནལ་ཊམ་གྱི་རྒྱལ་སྲུང་དྲུང་ཆེ་ཟུར་པ་མཱག་ཨེ་སི་པར་གྱིས་ཌོ་ནལ་ཊམ་ནི་སྲིད་འཛིན་གནང་རྒྱུར་འོས་འབབ་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། པིཊ་ཧེག་སེད་ནི་ཌོ་ནལ་ཊམ་ལ་དགའ་ཞེན་བརྟན་པོ་ཡོད་མཁན་ཞིག་ཡིན་པ་རེད།